རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཚོགས་ཐེངས་བཞི་པ། ང་ཚོ་བེ་སི་སྐོར་ལ་སྦྱང་གི་ཡིན། ཁ་སང་དང་པོ་དེ་ཨིན་ཊྲོ་ཌག་ཤན་བྱས། དེ་ནས་ཨིན་ཌི་ཀེ་ཊར་བྱས། དེ་ནས་ཨེ་སིཌ་བྱས། ད་དེ་རིང་ཚོགས་ཐེངས་བཞི་པ་ལ་བེ་སི། བེ་སི་ལབ་ན་ག་རེ། བེ་སི། Okay. So, the physical properties of base. བེ་སི་གི་ཕི་ཛི་ཀལ་པོ་རོ་པར་ཊིས་གཉིས་ཀྱི་བཤད་པ་འདྲ་བྱས་ན། ཕི་ཛི་ཀལ་པོ་རོ་པར་ཊིས་ནང་ལོགས་ལ་ང་ཚོ་ག་རེ་སྦྱང་གི་རེད་ལབ་ན། བེ་སི་ལབ་དུས་ཙམ་ནས་ཨ་ནི་བེ་སི་དེ་ཨ་ནི་ང་ཚོ་གི་བྲོ་བ་བལྟས་པ་འདྲ་བྱས་ན་ག་འདྲ་ཞིག་ཡོད་རེད་ཟེར་ན། So, bitter in taste. Bitter taste རེད། ར། བྲོ་བ་བལྟས་པ་འདྲ་བྱས་ན་བི་ཊར་ཊེ་སི་ཊི་བྱས། དེ་ནས་ང་ཚོ་གི་བེ་སི་ལ་ཨེ་འདྲ་བྱས་ལག་པ་འཆང་པ་འདྲ་བྱས་ཡིན་ན་ཨ་ནི་ག་རེ་ཟེར་ན། ཡི་ཙི་ཁོ་ལ་ལག་པ་ཡི་ཙི་ལ་ཨེ་འདྲ་ལག་པ་འཆང་ན་ཨེ་འདྲ་བྱས་སོང་ན་འཇམ་པོ་ཞིག་འདུག་མི་འདུག་འོ་དེ་སོ་པི་ཊ་ཆི། སི་ལི་པ་རི་ཊ་ཆི་ཡང་ན་སོ་པི་ཊ་ཆི་རེད། ཨ་ནི་བེ་སི་གི་ག་རེ་བྱེད་ཀྱི་རེད་ཟེར་ན། རེཌ་ལིཊ་མཱས་ཅིག་བྷ་ལུ་ལ་ཊརན་བྱེད་ཀྱི་རེད། རེཌ་ལིཊ་མཱས་ཅིག་བྷ་ལུ་ལ་ཊརན་བྱེད་ཀྱི་རེད། Red to blue. རེཌ་ལིཊ་མཱས་ང་ཚོ་གི་ད་ཨིན་ཌི་ཀེ་ཊར་སི་ལེན་པ་འདྲ་བྱས་ན་ཨིན་ཌི་ཀེ་ཊར་དེ་བྷ་ལུ་ལ་ཊརན་བྱེད་ཀྱི་རེད། དེ་ནས་ base also conducts electricity. Electricity in a solution. When a solution does not conduct electricity, if we add little bits of base, then this solution will conduct electricity. And so here, base conducts electricity. ཁ་སང་ང་ཚོ་གི་ཨེ་སིཌ་དེ་གའི་གུཌ་ཨི་ལེག་ཊོ་ལའིཊ་ཡིན་པ་ནང་བཞིན་བེ་སི་དེ་ཚོ་ཡང་གུཌ་ཨི་ལེག་ཊོ་ལའིཊ་རེད། ཡ། ད་དེ་འདྲའི་གི་བེ་སི་དེ། ད་ང་ཚོ་གི་བེ་སི་གི་ཕི་ཛི་ཀལ་བེ་སི་ལབ་ན་ག་རེ་འདུག་ཟེར། བེ་སི་ལབ་དུས་ཙམ་ནས་ཁོ་ག་རེ་སི་ལི་པ་རི་ཨིན་ཊ་ཆི་ཡོད་པ། ཊེ་སི་བྱེད་དུས་བི་ཊར་ཡོད་པ། དེ་ནས་བེ་སི་ལབ་ཡ་དེ་ it is also good electrolyte. ཨ་ནི་བེ་སི་ལབ་ཡ་དེ་ག་རེ་བྱེད་ཀྱི་རེད་ཟེར་ན་རེཌ་ལིཊ་མཱས་ཅིག་བྷ་ལུ་ལ་ཊརན་བྱེད་ཀྱི་རེད། ད་བེ་སི་ལབ་དུས་ཙམ་ནས་ད་ང་ཚོ་ཀོ་མོན་བེ་སི་དེ། བེ་སི་ལ་ང་ཚོ་ཀོ་མོན་བེ་སི་དེ་འདྲ་ང་ཚོ་མ་འགྲོ་སྔོན་ལ་ཨ་ནི་བེ་སི་ལབ་ཡ་དེ། ག་རེ་ང་ཚོ་གི་བེ་སི་དབྱེ་བ་ཕྱེ་ཡོད་རེད་ཟེར་ན་དབྱེ་བ་ཕྱེ་ཡོད་རེད། དཔེར་ན་ཨེ་སིཌ་ལ་ང་ཚོ་ལ་ཨེ་སིཌ་དབྱེ་བ་ཕྱེ་བ་ནང་བཞིན་བེ་སི་ལ་དབྱེ་བ་ཕྱེ་འདུག་བེ་སི་དེ་ང་ཚོ་དབྱེ་བ་ཕྱེ་བ་འདྲ་བྱས་ན། Two types of base. བེ་སི་ལ་ཊའིཔ་གཉིས་ཕྱེ། ཊའིཔ་གཉིས་དེ། Water soluble དང་། Water insoluble. Water soluble base དང་water insoluble base. ད་ང་ཚོ་གི་བེ་སི་ལ་ང་ཚོ་གི་ཨལ་ཀ་ལི། བེ་སི་ལ་ཨལ་ཀ་ལི་ག་དུས་ལབ་ཀྱི་རེད་ལབ་དུས་ཙམ་ནས་བེ་སི་དེ་water soluble ཡིན་ན། If these base are water soluble, then they are called as a alkali. ད་water soluble base དེ་གའི་ག་རེ་ག་རེ་དེ་བྱེད་ཀྱི་ཟེར་ན། In a periodic table, the first group and the second group. ར། ང་ཚོ་གུ་རུབ་དང་པོ་དེ་དང་གུ་རུབ་གཉིས་པ་དེ། And these are the metals when they form a base, when they form a base, and those bases, they are soluble in water. དེ་གའི་ཚང་མ་ང་ཚོ་ག་རེ་ཟེར་ན་water soluble རེད། ཨལ་ཀ་ལི་དང་alkaline earth, alkali metals, alkali metals དང་alkaline earth metals དང་། Alkali metals དང་alkaline earth metals དང་ནི་དེ་ཚོ་ག་རེ་ཆགས་ཟེར་ན། These, the base formed by these metals, alkali metals and alkaline earth metals, they are water soluble. Other base like zinc hydroxide, iron hydroxide, aluminum hydroxide, they are water insoluble, water insoluble base, and they are not considered as a alkali. Base is a common name. Base ལབ་ཡ་དེ་common name ཆགས་པ་རེད། Base ལ་དབྱེ་བ་ཕྱེ་ན་water soluble base དང་water insoluble base ལ། Water soluble base དེ་གི་ལ་alkali ཡང་ལབ་རེད། Alkali ལབ་པ་དང་base ལབ་པ་ནི་ཨ་ནི་alkali ལབ་ན་base ཡིན་པས་ཁྱབ། Base ཡིན་ན་alkali ཡིན་པས་མ་ཁྱབ། ཨ་ནི་འདི་ཅུང་ངོ་ག་རེ་water insoluble base ཆོས་ཅན། འོ་འདུག་སེ་ང་ཚོ་གི་དབྱེ་བ་ཕྱེ་ཡོད་རེད། ཨ་ནི་འདི་འདྲའི་གི་base གི་type བྱས། ད་base ལབ་དུས་ཙམ་ནས་base གི་འགྲོ་སྟངས་འདི་གའི་དེ་ང་ཚོ་གི་ག་རེ་ཆགས་སོང་ན་དབྱེ་བ་ཕྱེ་ད་physical properties ད་འདི་གའི་just an introduction to a base. Base ལ་ང་ཚོ་གི་introduction འདུག་བྱས། ད་chemical properties ང་ཚོ་གི་བཤད་པ་ཞིག་ན། Base གི་chemical properties གི་བཤད་ན། ཨ་ནི་སྔོན་ལ་chemical properties མ་བཤད་སྔོན་ལ་common base ང་ཚོ་base common ཁ་ཤས་ཅིག Potassium hydroxide, sodium hydroxide, calcium hydroxide, magnesium hydroxide, So here, potassium hydroxide, sodium hydroxide, calcium hydroxide, magnesium hydroxide, these are some common bases. དེ་གའི་ང་ཚོ་base common ཁ་ཤས་ཅིག་ང་ཚོ་དེ་བྲིས་པ་དེ་བྱས་ན་ཨ་ནི་འདི་ག་ཚོ་ང་ཚོ་ལེན་བྱས། ད་དེ་ཚོ་base དེ་ཚོ་chemical properties, how this base reacts with metal. Base ཅིག་གིས་metal མཉམ་དུ་ག་འདྲ་react བྱེད་ཀྱི་རེད། Metals མཉམ་དུ་base གིས་react བྱས་ན་ག་འདྲ་ཞིག་བྱེད་ཀྱི་རེད་པས། ད་base དཔེར་ན་ཆ་བཞག་ན་ངེད་ཀྱི་ཕ་ནས་ཡ་sodium hydroxide ལབ་པ་བྱས། Sodium hydroxide is a base. ད་འདི་sodium hydroxide འདི་metal like ཡ་metal ཉིད་ཀྱི་zinc ཅིག་ལེན་པ་ད་ཅི་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད། Reaction. ད་this is a metal, base བྱས། Base བྱས། ཨ་ནི་metal react བྱས་ན། Base དང་metal react བྱས་ན་ཨ་ནི་ག་རེ་ཆགས་ཟེར་ན། Sodium sodium zincate ལ་འདི་ལ་ག་རེ། Salt རེད། Salt དང་ཨ་ནི་hydrogen gas. ད་base གཅིག་གིས་metal མཉམ་དུ་react བྱས་སོང་ན་salt དང་hydrogen gas སྤྲད་ཀྱི་འདུག་ད་འདི་complex salt རེད། Complex salt, sodium zincate ལ་ག་ལབ་རེད། Sodium zincate. Sodium zincate ལབ་ཡ་དེ་salt ཆགས་པ་རེད། འོ་འདི་འདྲའི་གི་salt ཆགས་པ་རེད། ད་འདི་འདྲའི་གི་salt ཆགས་ཡོང་དུས་ཙ་ནས་འདི་གི་ཁ་འདི་ག་རེ་ཆགས་སོང་ན་base། Base གིས་metal མཉམ་དུ་react བྱས་ནས་ཨ་ནི་ང་ཚོ་ལ་ག་རེ་ཟེར་ན་salt དང་hydrogen gas སྤྲད་འདུག Hydrogen gas ག་འདྲ་སེ་ང་ཚོ་གིས་test བྱས་པ་འདྲ་བྱས་ན་ག་རེ། Pop sound གི་ཐོག་ནས་ང་ཚོ་hydrogen gas detect བྱེད་ཀྱི་རེད། Similarly, base reacts with little bit of the sodium hydroxide and aluminium when they are dissolved in water. When this little bit of sodium hydroxide and aluminium are dissolved in water, what we are going to get is sodium aluminate. Sodium aluminate, and we are going to get hydrogen. We are going to get hydrogen here. So base again reacts with metal to form sodium aluminate, which is salt, and it produces hydrogen gas. Hydrogen gas produce བྱེད་ཀྱི་རེད། Okay, if we balance this equation, ང་ཚོ་ཨི་ཀུ་ཨེ་ཤན་འདི་བེ་ལེན་སི་བྱེད་པ་ལ་བྱས་ན། ཡ། ད་སོ་ཌི་ཡམ་དེ་ལ་གཉིས་བྱས། སོ་ཌི་ཡམ་གཉིས་གཅིག་པ་བྱས། དེ་ནས་ཨོག་སི་ཇན་དེ་ལ་གཉིས་བྱས། དེ་ལ་ཨོག་སི་ཇན་གཉིས་བྱས། ཨོག་སི་ཇན་བཞི་བྱས། དེ་ལ་ཨོག་སི་ཇན་གཉིས་གཉིས་ཀྱི་བཞི་བྱས། ཨོག་སི་ཇན་བཞི་བྲིས་པ་བྱས། ད་དེ་ལ་ཨ་ལུ་མི་ནིམ་གཉིས་བྱས། དེ་ལ་ཨ་ལུ་མི་ནིམ་གཉིས་བྱས་བྲིས་པ་བྱས། དེ་ནས་ད་དེ་ལ་ག་རེ་ཆགས་སོང་། ཧའི་ཌྲོ་ཇན་བཞི། ཨ་ནི་དེ་ལ་ག་རེ་ཆགས་སོང་ཟེར་ན་ཧའི་ཌྲོ་ཇན་བཞི་ཆགས་འདུག་ཧའི་ཌྲོ་ཇན་བཞི། ལྔ་དྲུག་ཆགས་འདུག་ཧའི་ཌྲོ་ཇན་དེ་ལ་གཉིས། ར་ཧའི་ཌྲོ་ཇན་གཉིས། ཨ་ནི་དེ་ལ་ག་རེ་ཧའི་ཌྲོ་ཇན་བཞི་ཟེར་དུས་བཞི་ནས་ལྔ་དྲུག་ཟེར་དུས་ཟེར་ནས་དེ་ལ་ཧའི་ཌྲོ་ཇན་འདི་ཆགས་འདུག Okay, equation balance. ཨི་ཀུ་ཨེ་ཤན་འདུག་སེ་བེ་ལེན་སི་ཆགས་པ་རེད། ཨོག་སི་ཇན་དེ་ལ་གཉིས། དེ་ལ་གཉིས། ཨོག་སི་ཇན་བཞི། དེ་ལ་ཨོག་སི་ཇན་གཉིས་གཉིས་ཀྱི་བཞི་བྱས། འོ་འདུག་སེ་ཨི་ཀུ་ཨེ་ཤན་བེ་ལེན་སི་ཆགས་རེད། འདི་ཡང་ག་རེ་ཆགས་རེད་ཟེར་ན། Sodium hydroxide reacts with aluminium in water to form sodium aluminate and it gives off hydrogen gas. This is sodium aluminate ལ། འོ་འདུག་སེ་ཀོམ་པའུན་ཌི་བྱས་པ་རེད། བྱས་ཙང་ཀེ་མི་ཀལ་པོ་རོ་པར་ཊིས་ནང་ལོགས་ལ་ base reacts with metals ར། བེ་སི་གིས་མེ་ཊལ་མཉམ་དུ་རི་ཨེག་ཊི་བྱས་ནས་སོལ་ཊི་དང་ཧའི་ཌྲོ་ཇན་གེ་སི། Similarly, acid reacts with metal to form ག་རེ་ salt and hydrogen gas. གཅིག་པ་གཅིག་རྐྱང་བེ་སི་གིས་ཨེ་འདྲ་ཞིག་སྤྲད་ཀྱི་འདུག་ད་དེ་འདྲའི་གི་བེ་སི་ཅིག་ར། ང་ཚོས་ཀྱི་འདུག་བྱས་ནས་ད་འདི་གི་ཚང་མ་ chemical properties of base. ད་བེ་སི་གི་ཀེ་མི་ཀལ་པོ་རོ་པར་ཊིས་འདུག་བྱས་ནས་ང་ཚོས་ཀྱི་འདི་གཅིག་བྱས། Base reaction with metal འདི་གཅིག་བྱས། དེ་ནས་ base reaction with non-metal oxide. Base reaction with non-metal oxide. བེ་སི་ཞིག་གིས་ནོན་མེ་ཊལ་ཨོག་སའིཌ་མཉམ་དུ་ལ་རི་ཨེག་ཊི་བྱས་ན་ག་རེ་བྱེད་ཀྱི་ཡིན་པས་ར། ད་བེ་སི། Again, let's take sodium hydroxide. When this sodium hydroxide reacts with non-metal oxide like carbon dioxide, and then there is a formation of, say, sodium carbonate. Sodium carbonate. Sodium carbonate ལབ་དུས་ཙམ་ནས་སོ་ཌི་ཡམ་2་ཆགས་དུས་ཙམ་ནས་དེ་ལ་2་རྒྱབ། སོ་ཌི་ཡམ་ཀར་བོ་ནེཊ། དང་ཨ་ནི་ག་རེ་ཆགས་ཟེར་ན་དེ་ད་ཧའི་ཌྲོ་ཇན་དེ་ཆགས་དུས་ཙམ་ནས་ཧའི་ཌྲོ་ཇན་གཉིས་ཆགས་དུས་ཙམ་ནས་H2O ཝ་ཊར་ཆགས། རེད་ད། ཧའི་ཌྲོ་ཇན་གཉིས་ཆགས་ཨོག་སི་ཇན་གསུམ། ཨི་ཀུ་ཨེ་ཤན་རང་བཞིན་མེད་པ་བེ་ལེན་སི་ཆགས། ཆགས་ཟེར། རེད་ད། ཀར་བོན་གཅིག་སོ་ཌི་ཡམ་གཉིས། ཨོག་སི་ཇན་གསུམ་བཞི། ཨོག་སི་ཇན་གཉིས་གསུམ་བཞི་ཏག་ཏག་ར། ཨོ་ཁེ། འདུག་སེ། ད་ when this base reacts with non-metal oxide like carbon dioxide, there is a formation of carbonate. རེད་ད། Sodium carbonate salt. This one is sodium carbonate. It is a salt and water. རེད་ད། Base reacts with non-metal oxide. Non-metal oxide, there is a formation of salt and water. Similarly, calcium hydroxide. Calcium hydroxide ཅིག་ང་ཚོ་གི་ཀར་བོན་ཌའི་ཨོག་སའིཌ་ནང་བཞིན། དེ་ནང་བཞིན་ཅིག་མཉམ་དུ་ལ་རི་ཨེག་ཊི་བྱས་སོང་ན་ང་ཚོ་ལ་ག་རེ་རེད་ཟེར་ན་ཀལ་སི་ཡམ་ཀར་བོ་ནེཊ་དང་ཨ་ནི་ང་ཚོ་ལ་ཝ་ཊར་རེད། ཀལ་སི་ཡམ་ཀར་བོ་ནེཊ་དང་ཝ་ཊར། ཨི་ཀུ་ཨེ་ཤན་རང་བཞིན་མེད་པ་བེ་ལེན་སི་ཆགས། དེ་གཉིས་དེ་གཉིས་བཞི་ལ་གསུམ་ག་གཅིག་བཞི་ཧའི་ཌྲོ་ཇན་གཉིས་ཧའི་ཌྲོ་ཇན་གཉིས། ཨི་ཀུ་ཨེ་ཤན་རང་བཞིན་མེད་པ་བེ་ལེན་སི། བྱས་ཙང་ these are, say, some chemical properties of base. བེ་སི་གི་ཀེ་མི་ཀལ་པོ་རོ་པར་ཊིས་འོ་དེ་འདྲ་ཅིག་ཡོད་རེད། བྱས་ཙང་ད་ chemical properties of base ལབ་ན་ base reaction with metal དང་ base reaction with non-metal ར། Non-metal oxide. Non-metal oxide མཉམ་དུ་ལ་རི་ཨེག་ཊི་འདི་འདྲ་བྱེད་ཀྱི་རེད། ར། ད་དེ་ནང་བཞིན་བྱས་ནས། Chemical properties དེ་གས་ང་ཚོ་ཡི་འདུག་སེ་བེ་སི་དེ་གས་འདུག་ཚར་ད། ཨ་ནི་ད་ང་ཚོ་ག་རེ་འདི་བྱེད་དགོས་ལབ་ན། Let me talk about the uses of this base. Base གི་ཡུ་སེས་ག་རེ་རེད། Uses of base. བེ་སི་གི་ཡུ་སེས་ད་ཀོན་ཀླུ་ཌི་བྱེད་ཀྱི་ད། བེ་སི་དེ་ཚོ་ག་བ་ལ་ཡུ་སི་བྱེད་ཀྱི་རེད་ཟེར་ན། ཨ་ནི་ང་ཚོ་ནམ་རྒྱུན་ཧའུ་སི་ཧོལ་ཌི་ Household appliances དེ་འདྲ། Household appliances ག་རེ་འདྲ་བོ་ལ་དཔེར་ན་ཆ་བཞག་ན། Household appliances དཔེར་ན་ཆ་བཞག་ན། Toothpaste. Toothpaste. Household appliances like toothpaste. འོ་འདི་འདྲ་ལ་ག་རེ་བྱེད་དགོས་ཟེར་ན་བེ་སི་དེ་ཚོ་བེད་སྤྱོད། བེ་སི་དེ་ཚོ་མང་ཆེ་ང་ཚོ་གི་ཁང་པ་ནང་ལ་བེད་སྤྱོད་གཏོང་གི་རེད། ཁང་པ་ནང་ཊུ་ཐི་པེ་སི་ཊི་འོ་དེ་འདྲ་ལ་ཨ་ནི་ཊུ་ཐི་པེ་སི་ཊི་དེ་གི་ལ་ཨ་ནི་སི་ཊོང་བེ་སི་ཤུགས་ཆེན་པོ་ཡོད་རེད། ཤེས་སོང་། གང་ཡིན་ཟེར་ན་ང་ཚོ་གི་སོ་དང་དེ་གི་ལ་ཨེ་སིཌ་གི་གནོད་མང་པོ་སྐྱེལ་ཡོང་དུས་ཙ་ནས་དེ་ཨེ་སིཌ་དེ་གི་ནིའུ་ཊི་ལ་ཡི་ཛི་བྱས་ལ་ཨ་ནི་ཊུ་ཐི་པེ་སི་ཊི་དེ་ཚོ་ནང་ལོགས་ལ་ཨ་ནི་བེ་སི་ཤུགས་ཆེན་པོ་རེད། ཨ་ནི། Cleansers ར། ང་ཚོ་ནམ་རྒྱུན་ཁང་པ་ནང་ལོགས་ལ་དཔེར་ན་ཤེལ་སྒོ་ཕྱིས་ཡས་ཀྱི་སི་པི་རེ་ཡོད་ནའི་རེད། ཨ་ནི་འདི་མེད་ནའི་གི་ཨ་ནི་འདི་པུ་རུ་ཡི་ཙི་དེ་ཚོ་མང་ཆེ་ཅིག་ཨ་ནི་དེ་ཚོ་ནང་ལོགས་ར་ཨ་ནི་བཀྲུ་ཡས་ལི་ཀུའིཌ་སོབ་ཊའིབ་དེ་ཚོ་མང་ཆེ་ཅིག་ལ་ར། ཨ་ནི་དེ་ཚོ་ལ་ག་རེ་ཡོད་ཟེར་ན་ཨ་ནི་བེ་སི་ཡོད་རེད། བྱས་ཙང་བེ་སི་གི་ཡུ་སེས་དེ་household appliances like toothpaste, many cleansers ར། ཀི་ལིན་སར་དེ་ཚོ་མང་ཆེ་ནང་ལོགས་ལ་ཨ་ནི་ག་རེ་ཡོད་ཟེར་ན་they are more of basic nature. ཁོ་ཚོ་བེ་སིག་ནེ་ཅར་དེ་ཤུགས་ཆེ་ཡོད་རེད། ཡ་ཨ་ནི་བྱས་ཙང་ངེད་ཀྱི་བེ་སི་ལབ་ཡ་དེ་ག་རེ་འདུག་བེ་སི་ལབ་ཡ་དེ་equally strong as acid. Base are equally harmful and corrosive like acids. ཨེ་སིཌ་ནང་བཞིན་བྱས་ནས་བེ་སི་གི་ཧརམ་ཕུལ་དང་ཀོ་རོ་སིབ་རེད། བྱས་ཙང་never touch them. དེ་གའི་ལག་པ་འཆང་ཡ་མི་འདུག་ཨ་ནི་བེ་སི་གི་red litmus ཅིག་བྷ་ལུ་ལ་ཊརན་བྱེད་ཀྱི་འདུག་བེ་སི་དེ་གའི་slippery in touch རེད་ཤག་ཨ་ནི་བེ་སི་དེ་གའི་གི་ཨ་ནི་པོ་རོ་པར་ཊིས་དེ་གའི་མེ་ཊལ་ཨེ་སིཌ་ནང་བཞིན་གྱི་པོ་རོ་པར་ཊིས་གཅིག་པ་སླེབས་ཀྱི་འདུག་ཨ་ནི་ཨེ་སིཌ་ཅིག་ནིའུ་ཊི་ལ་ཡི་ཛི་སུ་གིས་བྱེད་ཐུབ་ཀྱི་ཟེར་ན་བེ་སི་གིས་བྱེད་ཐུབ་ཀྱི་རེད། བྱས་ཙང་ནིའུ་ཊི་ལ་ཡི་ཛེ་ཤན་རི་ཨེག་ཤན་དེ་ང་ཚོ་ནེག་སི་ཊི་པི་རི་ཡོཌ་དེ་འགྲེལ་བཤད་རྒྱག་ཡ་བྱས། ཨ་ནི་ད་བེ་སི་དེ་ངེད་ཀྱི་བེ་སི་གི་ཨ་ནི་ཕི་ཛི་ཀལ་པོ་རོ་པར་ཊིས། བེ་སི་གི་ཊའིབ། དེ་ནས་བེ་སི་གི་ག་རེ་འདུག་ཟེར་ན་ད་དེ་ཁེ་མི་ཀལ་པོ་རོ་པར་ཊིས་དེ་ག་བྱས། ཨ་ནི་བེ་སི་གི་ཡུ་སེས་བྱས། ཨ་ནི་འདུག་བྱས་ནས་ངེད་ཀྱི་ད་རིང་ཨ་ནི་ཚོགས་ཐེངས་བཞི་པ་དེའི་སྟེང་ལ་ཨ་ནི་ངེད་ཀྱི་བེ་སི་དེ་ཨ་ནི་འདུག་སེ་འགྲེལ་བཤད་རྒྱབ་བཞག་པ་ཡིན།